Welcome back to Deep Platform. Please subscribe. ཨོ་ད་འགྲིག་ཡ། ཁྱེད་ཁ་པར་འདི་ན་ཐད་ཀར་ཕར་སྤྲོད་ཤོག་དང་འགྲིག་གི་རེད་ཡ། ཁོང་ཚོ་ཕར་སྤྲོད། ཨོ་ལེ། ཡ། དང་པོ་རྒན་ཁྱེད་གཉིས་དེ་གླུ་རེ་བླངས་འགྲིག་གི་རེད་བ། རྒན་ཁོང་གང་ཕེབས་ད་དེ། ཡ། ཁྱེད་གླུ་གཅིག་བླངས་ན་འགྲིག་གི་རེད་བ། སུ་ཡིན་དང་པོ། ཁོ་ཡིན། ཡ་ཁྱེད་ཡིན་སུ། ཡ་སུ་ཡིན། ང་ཡིན་མི་ཤེས་ཁོ་ལ་ཡིན། ཡ་ཁྱེད་ཡིན། ཡ་ཁོང་ཡིན་སུ་དང་། ཨང་དང་པོ་ལ་ལེན་མ་བྱེད་ད་ཡ་ར། ཨང་དང་པོ་ཁོ་ཡིན། ཨང་དང་པོ་ཁོང་ཡིན་སུ། ང་ལེན་མི་ཤེས་ད་ད་ཁྱེད་ལེན་དགོས། ཁྱེད་ལེན་དང་ཅི་སྐྱོན་མ་རེད། ཁྱེད་ནི་ཚོགས་མི་ཁྱེད་ནི། བྱ་ཀྱི་ཁྲུང་ཁྲུང་དཀར་མོ། བྱ་ཀྱི་ཁྲུང་ཁྲུང་དཀར་མོ། གཤོག་རྩལ་ང་ལ་ཡོད་དང་། ད་རེས་ཀྱང་ང་མེད་འགྲོ། ལས་ཐོག་གོ་ནས་ལས་ཡོད། ད་ང་ཆུང་སྲིད་ད། ཧོ་རེད་ཡ་རྒན་ཁྱེད། ཇ་ག་ཧ་ཆི་མ་ཧ་ཞ། གོང་ཡ་ཐི་ཆི་ནེ་ཙོ། ཁྲོང་ས་ཁྲོང་ཡ་མ་ཧ་ཆི། འཛོམས་ས་ཆུ་ཁོ་ལ་ས། ད་རེད་དོ། ད་འདྲ་དུ་ཡོད་ར། ད་ངས་ཁྱེད་གཉིས་ཐ་སྙད་འདྲ་ཡོད་ར། ཨོ་ལེ། ཡ། ཁོང་གཉིས་ཐ་སྙད་འདྲ་ཡོང་ཨ། གྲ་སྒྲིག་ཚར་སོང་། ཚར་སོང་། ཚར་སོང་ཨེ། ཨོ་ཡ། ཁོང་གཉིས་ཐ་སྙད་ཡ་ལན་ཆོ། སྤོ་ལོ། སྤོ་ལོ་ར། ཨོ། ཡ་ཙུ་ཆོ། རྐང་རྩེད། རྐང་རྩེད། ཨོ་རྐང་རྩེད་སྤོ་ལོ་ར། ཨོ་ལེ། ཡུལ་མའོ་ཆོ་ཟེར་ན། གནའ་དེང་སྤོ་ལོ་ཟེར། ཨོ། དེ་གཅིག་པ་རེད་བ། ཁོང་ཟེར་ཡ་དེ་ཡང་འདྲ་དེ་ཡོད་རེད། སྒྲོ་གཟིགས་སྤོ་ལོ་དེ་ཚོ་ཚང་མ་ལབ་ཆོག་གི་རེད་བ། རྐང་པའི་ཟེར་ན། ཁྱེད་རྣམ་པ་ཚོ་གཅིག་རྒྱབ་དང་། རྐང་པའི་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ལྗིད་སྐོར་གྱི་ནང་དང་རྐང་པའི་ཟེར་ན་བོད་སྐད་ག་རེ་ལབ། ལྕགས་སྨྱུག་ལྕགས་སྨྱུག་ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་རྒན་ཁོང་ཤུགས་ལས་ཙམ་རྒྱབ་དང་། ཧྥུན་པི་ཟེར་ན། ཀ། ཧྥུན་པི། ཀ་ཁུ། མི་ཤེས་ད། ངས་མི་ཤེས་ད། ངོ་ཆ་མི་ཤེས། ད་ལྟ་དེ་འདྲ་པོ་འདྲ་རེད་བ། ཁྱེད་ལྕགས་ཟེར་ཡ་ལྕགས་དེ་གཞན་དག་ཡང་སྨྱུག་ག་རེ་སྨྱུག་ཡོད་རེད། བསམ་བློ་གཅིག་བཏང་དང་། ཀ་སྨྱུག་ལྕགས་སྨྱུག་ལྕགས་སྨྱུག་ཧྲི། ལྕགས་སྨྱུག་ལྕགས་སྨྱུག་ཤེས་ཀྱི་ཨེ་ཡོད། ཨོ་རེ་རེ་གཉིས་རེ་མ་ཤེས་ན་གནད་འགག་ཡོད་མ་རེད། ཁོང་གཉིས་མང་པོ་ཅིག་ཤེས་སོང་ཨ། ས་སྨྱུག་ཟེར་ན་འགྲིག་གི་རེད་བ། པེ་པའོ་ཟེར་ན། སྦག་སྦག་ཨོ་རྒྱབ་ཁུག་ཟེར་ན་འགྲིག་གི་རེད་བ། ཨོ་ལེ། ཡ་དེ་ནི་ད་ཁོང་གཉིས་ཡང་བསྐྱར་གླུ་གཅིག་བླངས་ན་འགྲིག་གི་རེད། ཡང་ང་ཚོ་འདི་ནས་གཅིག་འགྲོ་རེད། ཡ་དང་པོ་གླུ་གཅིག་བླངས་འགྲིག་ར། ད་བསམ་བློ་གཅིག་བླངས་རེད། ཨོ་ད། ད་གླུ་གཅིག་ལེན་ཚུལ། ཆི་ལེན། རི་ཅི་དྲན་ལ་ཧི་མ་ཧ་ལེན་ཡིན་དེ་ཅི། ང་ཚོ་མི་འདྲ་དེ་མི་ཤེས་དོ། ང་ཚོ་ལ་ཚོ་ལེན་ཆོག་ང་ཚོ་ལེན་ཆོག་རེད། ཨོ་ལེན་ཆོག་ང་ཚོ་ལེན་ཆོག་ར་རེད། ང་ཚོ་ལ་ཚོ་དེ་ན་ཨ་མ་ལེ་སོ་ལེ་སོ་དགའ་བའི་གཞི་གཞི་ལ་ཡོང་ཨ་མ་ལེ་སོ་ལེ་སོ། ལང་ཚོ་ལང་ཚོ་རེ་ན་ཨ་མ་ལེ་སོ་ལེ་སོ་དགའ་བའི་གཞི་གཞི་ལ་ཡོང་ཨ་མ་ལེ་སོ་ལེ་སོ། ཨོ་ལགས་སོ་ཁྱེད། ངས་བྱིས་པའི་རྫ་ཨ་ད་ང་སང་ཅི་དང་ཅག་ཆི་ལིང་། དེ་ཅི་རེད། ཞི་ལ་ཉི་མ་ཤ་ཤི་ཅི། ཞི་ལ་ཉི་མ་ཉི་མ་ཆི་ལིང་རེད། ད་ངས་འདི་ལས་འདི་ངས་ཡ་ཀུ་མི་ཏོ་ར་ཧ་གོ། བྱིས་པའི་དེ་ཚེ་གོ། བྱིས་པའི་རྫ་ཆེ་ཁ་མ་ནི་ཚེ་གོ། སྐྱིད་པའི། སྐྱིད་པའི་རྫ་ཆུ་ཁ། ད་ཚེ་གོང་ཡང་བ་ཉིད་དུ་ཅི་སོང་། ཨ་ད་བ། ང་ཡར་འགྲོ་ང་ཡར་འགྲོ་གངས་རི་རྩེ་ལ་འགྲོ། གངས་དཀར་མོ་གི་ཁ་ཨ་དེ་ད། གངས་དཀར་མོ་གི་ཁ་ཨ་དེ་ད། གངས་ཀྱི་དཀར་མོ་གི་ཁ་བདེ་མོ་འདུག་ང་མ་འགྲོ་ང་མ་འགྲོ། ཆུ་བོ་ད་ཆུ་བོ་ཡིན་འདུག་ཨོ་ཡག་པོ་བཏང་སོང་ཡ། ཁོ་གཉིས་ཆ་རེད་འགྲོ། ཡ། ཁ་དྲོ། ཨོ་ཡ་སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཡ་དེ་ནས་དང་པོ་ང་ཚོ་འདི་ནས་སྐོར་བ་ཅིག་སྐོར་འགྲོ། ཨོ་ཡ། ཡ་ཚེ་རིང་། གལ་ཆེན་པོ་རེད་ཤག་ཨ་ཡ། དེ་སྙིང་རྗེ་དེ་ལེན་ཐུབ་པ་ཡིན་ན་མི་སྒེར་གྱི་ངོས་ནས་ཡང་ཕན་ཐོགས་ཀྱི་ཡོད་རེད། ད་ཁྱིམ་ཚང་གི་ངོས་ནས་ཡང་ཕན་ཐོགས་ཀྱི་ཡོད་རེད། རྒྱལ་ཁམས་ཀྱི་ངོས་ནས་ཡང་དེ་ཕན་ཐོགས་ཡོད་རེད། ལགས་སོ། དེ་ཡིན་དུས་ང་རང་ཚོ་ས་སྐྱ་ཡིན་ན་ཁོ་རང་ས་སྐྱ་རེད། ང་མེ་ཏོག་གང་ལ་ཕོག་པའི་ཅིག་ལྷ་སྡེ་དགོན་སྡེ་གང་ཡིན་ན་ཅིག་དད་པ་ཤ་ཡིད་ཆེས་བྱེད་ཆོག་གི་རེད། ལགས་སོ། ཡིན་ན་ཡང་དེ་ནང་ལ་ཚུར་འཐེན་ཡ་དེ་སོ་སོ་གི་སེམས་རྒྱུད་དང་རྦད་དེ་ཁོ་རང་ཁ་ཐག་ཉེ་པོ་ཅིག་འཐེན་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཨོ་ཡ་ལགས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་གདུལ་བྱའི་ཁམས་མོས་པ་བསམ་པའི་བྱེ་བྲག་དང་བསྟུན་དགོས་པ་དེ་གདུལ་བྱ་དེ་ལ་ག་འདྲའི་ཕན་གི་འདུག་དེ་ཕན་ཡ་དེ་མར་བསྟན་བཞག་ཡོད་རེད། ལགས་སོ། ང་རང་ཚོ་དེ་འདྲའི་དེ་བྱེད་ཀྱི་མི་འདུག་བ། ཨ་ནི་ནང་ལོགས་དེ་གྲུབ་མཐའ་འཐེན་འཁྱེར་གྱི་སྒོ་ནས་ཁྱེད་རང་དགེ་ལུགས་པ་ཡིན་ན་ང་ས་སྐྱ་པ་ཡིན་ན་ཁྱེད་རང་གི་བུམ་པ་དེ་ཅིག་བདེན་གྲུབ་ཡིན་ཟེར་ན་ང་བདེན་མེད་དེ་སྒྲུབ་ཡག་གི་ཐ་ན་ཅིག་ཁ་རྩོད་ཡན་ཆོད་རྒྱབ་ཅིག་དེ་ཕི་ཏ་ལོག་ཅིག་སྒྲུབ་ཡག་དེ་རྐྱང་རྐྱང་བྱེད་ཀྱི་ཡོད་རེད། ལགས་སོ་ལགས་སོ། ཆོས་ར་ཅིག་ནང་དེ་ཡར་ཁྱོད་སྒྲ་རྟག་པ་ཡིན་ཟེར་ན་ང་མི་རྟག་པ་གི་དེ་ཞེ་པོ་ཅིག་སྒྲུབ་ཐུབ་མ་ཐུབ་དེ་ལྟ་གི་ཡོད་རེད། ལགས་སོ་ལགས་སོ། དེ་རིག་པ་སྦྱང་བ་དེ་རེད་དེ་གནས་ལུགས་དོན་ཐོག་གི་སྟེང་ནས་སོ་སོ་རང་ཉིད་ལ་ཕན་ཡག་དེ་དེ་མ་རེད་ཤག་ལགས་སོ། སོ་སོ་མི་རྟག་པ་སྒྲུབ་ཡག་དེ་དང་སོ་སོ་མི་རྟག་པ་ཡིན་པའི་ངོས་ཐོག་ནས་ཨ་ནི་ཆོས་ལ་ཅིག་སློབ་སྦྱོང་བྱེད་ཡག་ཨ་ནི་ཉམས་ལེན་བྱེད་ཡག་དེ་དེ་རྩ་བའི་རྩ་བ་དེ་ཆགས་ཡོད་རེད། ཨོ་ཡ་ལགས། ཨ་ནི་ང་རང་ཚོ་མི་སྐྱ་པ་ཡིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དེ་ཕ་མ་གྱི་བར་དུ་དེ་དང་བྱམས་པ་དང་བརྩེ་བ་སྙིང་རྗེ་ཟེར་ཡག་འདྲ་པོ། བཟའ་ཚང་གཅིག་ཡིན་ན་ད་འཆམ་མཐུན་ཟེར་ཡག་འདྲ་པོ། གཅིག་གཅིག་ལ་བསམ་ཤེས་ཟེར་ཡག་འདྲ་པོ། དེ་ཧ་ཅང་གི་དགོས་མཁོ་ཆེན་པོ། ལྷག་པར་དུ་ཁ་སང་དེ་རིང་གི་དུས་ཚོད་དང་སྤྱི་ཚོགས་ཟིང་ཟིང་གི་འདི་ལ་བལྟས་པ་ཡིན་ན་མེད་དུ་མི་རུང་བ་ཅིག་དང་། ཨ་ནི་ཅིག་ནད་བརྒྱ་གསོ་བའི་སྨན་གཅིག་པུ་ལྟ་བུ་ཅིག་ངོས་འཛིན་ཡོང་གི་འདུག་ལགས་སོ་ལགས་སོ། ལགས་སོ། ཁྱེད་རང་གིས་སྤྱིར་བཏང་ད་ངའི་བསམ་ཚུལ་བྱས་པ་ན་འདི་འདྲའི་ར་ཞིག་རེད་བ། ད་སྤྱིར་བཏང་མང་པོ་ཅིག་བཤད་པ་ཡིན་ནའི་ག་འདྲ་ཅི་ནས་རང་གི་སེམས་ལ་མི་ཕན་པའི་ཆོས་དེ་ཁ་ཆོས་ཡིན་གྱི་དོན་ཆོས་མིན། རང་གི་སེམས་ལ་ཁྱད་པར་མི་འདུག་ན་ལོ་བརྒྱར་མཚམས་སྒྲུབ་བྱེད་ཀྱང་ངལ་བའི་རྒྱུ་ཟེར་དུས་འདྲ་བོ་རེད་འདུག་བ། རྫ་དཔལ་སྤྲུལ་རིན་པོ་ཆེ། ལགས་སོ། ཨ་ནི་འདིའི་ཐོག་ནས་ངས་གཅིག་ཞུ་ཡ་ཡོད་ཀི་ལགས། སྤྱིར་གི་བླ་སྤྲུལ། ཡང་མིན་ན་ད་བླ་མ་དམར་སེར་འདུས་པའི་གི་རྒྱ་མཚོའི་ཁྲོད་ནས་ཡང་སྐད་ཆ་དེ་འདྲ་དེ་འདྲ་དྲ་བའི་སྒང་ཐོན་གི་འདུག་སློབ་གྲྭ་ཆེན་མོ་དེ་སྤྱི་ཚོགས་ཀྱི་ཁུར་པོ་རེད་ཟེར་གི་འདུག་ཡང་སྤྱི་ཚོགས་ཀྱི་ཁྲོད་དུ་ཡིན་ན། ཡང་མཁན་སྤྲུལ་དེ་སྤྱི་ཚོགས་ཀྱི་ཁུར་པོ་རེད་ཟེར་གི་འདུག་ཁྱེད་རང་གིས་དེའི་ཐོག་ནས་ཆ་བཞག་ཡོད་ན་བསམ་ཚུལ་ག་འདྲ་ཡོད་པས། རེད་རེད་རེད། དེ་སྤྱི་ལྡོག་ནས་བཤད་པ་ཡིན་ན་དེ་ཁུར་པོ་ཡིན་གྱི་མ་རེད། ལགས་སོ། སློབ་གྲྭ་ཆེན་མོ་དེ་མི་རིགས་ཀྱི་ངོས་ནས། སློབ་གྲྭ་ཆེན་མོ་དེ་འདྲ་ཟེར་གི་ཡོད་ད། དེ། སྐད་ཡིག་གི་རྨང་གཞི་མེད་པ། འདུ་ཤེས་མེད་པ། རེད་རེད་རེད། འོ་དེ་འདྲའི་ཐོག་ནས་ཟེར་གི་ཡོད། སྤྱིར་བཏང་སློབ་གྲྭ་ཆེན་མོ་ཟེར་དུས་ཙམ་པ་རིག་པ་སྦྱང་བྱས་ཡོང་བ་རེད། དཔེར་ན་ཆ་བཞག་ན་གང་ལ་གང་འཚམ་གྱིས་ཅིག་གི་འཛམ་གླིང་གི་རིག་པ་དང་དེ་ག་ལྟ་རྒྱ་མཐོང་རྒྱ་བྱུང་ཡོད་ཀྱི་རེད། དེ་བཀག་ཐོ་རེད་ཟེར་ལབ་ཀྱི་ན་དཔེ་བསགས་ཚར་བ་རེད་བ། རེད་རེད་རེད། སྐད་ཡིག་གི་རྨང་གཞི་མེད་པ། མི་རིགས་ཀྱི་འདུ་ཤེས་མེད་པ་དེ་འདྲ་ཅིག་ལ་ཟེར་གི་ཡོད། དེ་ཤེས་དང་ཤེས་གྲངས་གཉིས་ཀྱི་ཁྱད་པར་ཡོད་ཀྱི་རེད་བསམ་གི་ཡོད། ལགས་སོ། སྤྱིར་ནས་བཤད་པ་ཡིན་ན་སློབ་གྲྭ་ཆེན་མོ་ཟེར་མཁན་དེ་ཁོ་རང་གི་ད་ཅིག་གཙུག་ལག་རིག་གནས་ཀྱི་ཅིག་ལྟེ་གནས་ཟེར་དགོས་ན་སློབ་སྦྱོང་བྱེད་ས་གི་ཡུལ་ཅིག་རེད་བ། མ་ཤེས་པ་དང་མ་གོ་བ་ཅིག་སློབ་གྲྭ་ནང་ཕྱིན་གྱི་གོ་བ་ཤེས་ཡ་ཆགས་ཀྱི་ཚུར་ཡོང་གྱི་མི་སྣ་གསོ་སྐྱོང་བྱེད་ས་གི་ཁོར་ཡུག་ཅིག་ཡོད། ལགས་སོ། ཡིན་ན་ཡང་མི་ཚང་མ་དེ་ནང་ཕྱིན་གྱི་ཆ་ཚང་དེ་འདྲ་ཡོང་དགོས་ཟེར་ན་ཡོང་གི་མ་རེད། སློབ་གྲྭ་ནང་ཐོན་པ་མ་རེད་བ། རེད་ལ། གང་ཟག་གཅིག་རེ་གཉིས་རེ་གི་དེ་འདྲའི་ཁྱོད་ཡོང་གི་ཡོད་རེད། ལགས་སོ། མི་རིགས་ལ་ཤ་ཞེན་མེད་པ། སྐད་ཡིག་ལ་ཅིག་རིན་ཐང་གི་ངོས་འཛིན་མེད་པ། ཕ་མ་བར་དུ་དེ་དཔེ་རང་གི་བརྩེ་བ་མེད་པ། ཐ་ན་སོ་སོ་མི་རིགས་ཀྱི་ཅིག་ཁ་ལག་ཟ་སྟངས་དང་གོན་རྒྱུ་གོས་ལུགས་གོན་སྟངས་ཅིག་མ་ཤེས་ཡ་ཆགས་ཅིག་དཔེ་དེ་རྒྱ་མི་བོད་མི་གི་ཅིག་དེ་འདྲའི་གི་ཅིག་ཆགས་ཡ་ཉེན་ཁ་ཡོད་རེད། དེ་གང་ཟག་སྒེར་གྱི་སྐྱོན་རེད། དེ་བཟོ་བཅོས་རྒྱབ་དགོས་ཀྱི་རེད། དེ་སྤྱི་ཚོགས་ཁུར་པོ་རེད། སྤྱི་ཚོགས་ཀྱི་མནའ་འབྲེལ་རེད་བསམ་སེ་ཆོག་ཆོག་ཡིན་རྒྱུ་རེད་བསམ་གི། ལགས་སོ། ཡང་སློབ་གྲྭ་བ་ནང་ནས་བླ་མ་སྤྲུལ་སྐུ་དགེ་བཤེས་མཁན་པོ་དེ་འདྲའི་ནང་ལ་ཡང་དེ་འདྲ་ཡོང་གི་ཨེ་རེད་ཟེར་ན་དེ་ཡོང་ཆོག་ཆོག་རེད། དེ་གང་ཟག་གི་སྐྱོན་མ་རེད། ནང་པའི་ཆོས་ལུགས་ཀྱི་སྐྱོན་མ་རེད། དགོན་སྡེ་གི་སྐྱོན་མ་རེད། ཆོས་བརྒྱུད་ཀྱི་སྐྱོན་མ་རེད། ལགས་སོ། གང་ཟག་གཅིག་རེ་གཉིས་རེ་གི་བསྟན་པའི་ཆོས་ཀྱི་སེམས་རྒྱུད་འདུལ་མ་ཐུབ་ཅེས། སོ་སོ་རང་གི་ཆེད་དུ་ཨ་ནི་ཅིག་རྒྱུ་དཔལ་འབྱོར་སྒྲུབ་ཡ་ལ་སོགས་པ། ཨ་ནི་སེམས་ཅན་གཞན་དག་གི་རྒྱུད་ལ་མ་དད་པའི་ཅི་ཡང་འདྲ་པོ། གྲུབ་མཐའ་དང་དགོན་པ་གི་ཅིག་མིང་གྲགས་འདྲ་པོ་ཅིག་ཁུར་ཅིག་རང་དོན་བྱེད་མཁན་དེ་ཚོ། དེ་ཏན་ཏན་ཡོང་སྲིད་ཀྱི་རེད། དེ་གང་ཟག་གི་སྐྱོན་རེད། ཆོས་ལུགས་ཀྱི་སྐྱོན་མ་རེད། དགོན་སྡེ་གི་སྐྱོན་མ་རེད། ལགས་སོ། དེ་ཤེས་དང་ཤེས་རང་གཉིས་ཀྱི་ཁྱད་པར་ཤེས་ན་ཡག་པོ་ཡོད་ས་རེད། ཨོ་རེད། ལགས་སོ། ཡག་པོ་ཤོད། དངོས་གནས་ཡག་པོ་ཡོད་ཤག་ལགས་སོ་ལགས་སོ། ཨ་ནི་ད་གང་ལྟར། དམ་པའི་ཆོས་ལ་ཁ་ཡོད་ཅེས་ཆོས་རྒྱལ་སྒྲུབ་ཉན་ཟེར་གི་ཟེར། ལགས་སོ་ལགས་སོ། ཨ་ནི་ད་ག་རེ་དྲི་དགོས་ན་ཟེར་དུས་ཙམ་པ། ད་ག་རེ་ཐོག་ནས་དྲི་དགོས་ཨ་ཙི་ག་ཞིག་ལགས་སོ། ཨ་ནི་ངས་ལོ་རྒྱུས་ཀྱི་ཤེས་བྱ་གཅིག་རང་དྲིས་འགྲོ་བ། རྒྱལ་པོ་གླང་དར་མའི་གི་སྲས་གཉིས། གླང་དར་མའི་སྲས་གཉིས་རེད་བ། ག་རེ་གོ། དངོས་གནས་དྲན་གི་མི་འདུག་ད་ལྟའི་འབངས་གྱེན་ལོག་བྱེད་ཀྱི་གཉིས་བྱས་ཡོད་པ་ཡིན། ད་ངས་ ཁོ་གཉིས་ཁ་བྲལ་རོགས། རྒྱུན་ལྡན་དང་འོད་སྲུང་རེད་བ་ལ། རེད་རེད་རེད། ལགས་སོ་ལགས་སོ། དེ་ན། ཨ་ནི་སྐད་ཆ་ཅིག་ག་རེ་དྲི་དགོས་ཡིན་ན་ཟེར་དུས་ཙང་། ད་ཁྱེད་རང་བཀའ་འདྲི་ཞུ་ཡ་ག་ཡོད་པས། ཁྱེད་རང་གིས་དྲིས། ད་ངེད་གཉིས་དེ་བགྲོ་གླེང་གི་ཚུལ་ཡིན། ངས་ད་ཞེ་དྲག་ཅིག་མི་འདུག་ལགས་སོ། ད་སྤྱིར་བཏང་གི་ཁྱེད་རང་གི། ཁྱེད་རང་རང་ལ་དགའ་རྟགས་དེ་རྒྱབ་ཟེར་བ། ད་ཟང་ཟིང་ཅིག་ཡིན་ད། ད་ངས་གང་བཤད་མེད། ད་ཁྱེད་རང་ཡག་པོ་རེད་ཟེར། རེ་བ་ཅིག་ཡོད་ཁྱེད་རང་། ལགས་སོ། ཁྱེད་རང་གི་སྤྱི་ཚོགས་ནང་ལ་འདི་འདྲའི་ཅིག་གི་དྲ་བའི་ལ་ཞུ་ཡག་ཧ་ཅང་མང་པོ་རེད། མི་རེ་རེ་ངོ་རེ་ཅིག་དྲ་ཐོག་ལ་ཐད་གཏོང་བྱེད་ཡ། དྲ་ལམ་སྒང་ནས་ཚོང་ལས་སྒྲུབ་ཡ། དྲ་ལམ་ནང་ནས་ཅིག་འདྲ་མི་འདྲ་བྱེད་ཀྱི་ཡོད་རེད། རེད་ལགས། དེ་སྤྱི་ཚོགས་ཀྱི་འགྱུར་བ་ཅིག་རེད། དེ་འགྲིག་དང་མི་འགྲིག་ཟེར་ཡ་ཡོད་མ་རེད། རེད་ལགས། ཡིན་ན་ཡང་ང་རང་ཚོ་བོད་མི་ཟེར་ཡ་དེ་ཅིག་རྒྱུ་འབྲས་ལ་ཅིག་ཁས་ལེན་མཁན། མཆོག་གསུམ་ལ་དད་པ་ཡོད་མཁན། ཨ་ནི་ཡང་ཅིག་ཤ་ཁྲག་དེ་ཀླད་ཙམ་ཅིག་རུག་རུག་ཅིག་གཙང་མ་ཅིག་བཏང་ནས་བཤད་པ་ཡིན་ན་ཀླད་ཙམ་ཅིག་ཡང་ངོ་ཚ་ཁྲེལ་ཡོད་པ་ཅིག་རེད་བ། རེད་ལགས། དེ་འདྲའི་ཅིག་འགན་འཁྲི་བཏང་ནས། ད་ཅིག་བོད་ཀྱི་རིག་གནས་དང་སྤྱི་ཚོགས་དེ་ལ་ཅིག་ཕན་ཅིག་ཐོགས་པ་དང་ཤན་ཤུགས་དེ་ཀླད་ཙམ་ཅིག་བཟང་པོ་ཅིག་གི་ཤུགས་རྐྱེན་སྤྲོད་ཡ་ལ་ཧ་ཅང་གི་རེ་བ་ཆེན་པོ་ཡོད། ཨོ་ཡ་ལགས་སོ། དེ་ང་དྲ་བའི་ལ་ཅིག་དོ་ཁུར་ཀླད་ཙམ་མང་པོ་ཡོད་མཁན། གངས་ཅན་གྱི་མིག་དཔེ་ལྟ་ས་དེ་ཚོ་གི་བོད་སྐད་ཡག་པོ་ཅིག་ཤེས། བོད་ལྭ་ཡག་པོ་ཅིག་གོན་པ་ཡིན་ན་ཁོ་ཚོ་ལ་ཤན་ཤུགས་ཐེབས་ཀྱི་ཡོད་རེད། ལགས་སོ། ད་ཚང་ང་རང་ཚོ་ད་རྒྱ་མི་ནང་ལ་ཕར་ཅིག་ག་ཟེར་དགོས་རེད། ཁྱབ་བསྒྲགས་བྱེད་མཁན་དེ་ཚོ་མི་ཀླད་ཙམ་ཅིག་གང་ག་གི་མིག་དཔེ་ལྟ་ས་དེ་ཚོ་གི་ཁ་ལག་ཡིན་ན་ཅིག་ཁྱབ་བསྒྲགས་ཅིག་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་བོད་ཀྱི་གོས་ལོག་དང་བོད་ཀྱི་རིན་ཐང་གི་ལྟ་བ་འཛིན་སྟངས་དེ་ད་དེ་འདྲའི་གི་ཅིག་མི་སྣ་མི་གསར་བ་ཅིག་གི་ཁྱབ་བསྒྲགས་བྱེད་ཀྱི་བོད་མི་སྤྱི་ཚོགས་ལ་ཤན་ཤུགས་སྤྲད་པ་དེ་ཧ་ཅང་གི་རེ་བ་ཆེན་པོ་ཡོད། ལགས་སོ། དེ་སྒང་ལ་ཤུགས་རྒྱབ་ཡ། ཨོ་ཡ་ལགས་སོ། དེ་རེ་བ་ཆེན་པོ་ཡོད། དེ་མ་གཏོགས་གང་ཡང་ཞུ་ཡ་མེད། ལགས་སོ། ཧ་ཅང་། Thanks for watching.